ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན་ད། བཀྲ་ཤིས་བདེ་ལེགས། ང་རང་བདེ་པོ་བྱས། ཨ་ནི་ང་རང་བཟའ་ཟླ་པད་མ་དབང་མོ་གི་བདེ་པོ་བདེ་རྐྱང་ཡིན། ཨ་ནི་ཚང་མ་ལོ་དེ་པད་མ་དབང་མོ་གི་དེ་ལ་ཡོ་ལའིཀ་དང་སབ་སི་ཀ་རའིབ་དང་ཤེར་དང་གང་མང་མང་གནང་རོགས་གནང་ཞུ་གི་ཡིན། ད་ད་རེས་འདུག་བྱས་ད། ཁྲོམ་ས་མཐའ་མ་དེ་ཅིག་སྟོན་གི་ཡིན་ཁྱེད་རང་ཚོ་ལ། སྔོན་མ་ག་འདྲའི་བཀྲམ་ཡོད་མེད། ད་ད་ལྟ་ལ་ས་ལ་ག་འདྲའི་ག་འདྲའི་ཅ་ལག་རྫོགས་ནས་ག་འདྲའི་ག་འདྲའི་བཀྲམ་གི་ཡོད་མེད་ཚང་མ་ཅིག་སྟོན་གི་ཡིན། ད་ལྟ་ཁྲོམ་ས་ལ་ཕར་ཕྱིན་ནས། ད་ལྟ་ང་དེ་ནང་ལ་སླེབས་བསྡད་ཡོད། ད་ལྟ་ང་ཁ་ལག་ཅིག་ཟ། ད་ཕར་ཅིག་འགྲོ་ཡ་ཡིན། ཁྲོམ་ས་ལ་ཅིག་འགྲོ། ཨ་ནི་ངས་ཚང་མ་ལ་ཡ་ལ་ས་ལ་ག་འདྲའི་རོགས་ཅིག་བསྡད་ཤག་ག་འདྲའི་ག་འདྲའི་ཁྲོམ་བཀྲམ་གི་འདུག་ཡང་ངས་མགོ་ནས་ཅིག་བསྟན་ཆོག་པ་ཅིག་ད། ཨ་ནི་ཁྲོམ་སའི་སྦྱིན་བདག་ཚོ་ག་འདྲའི་བྱས་ནས་བསྡད་ཤག་འོ་དེ་འདྲ་ཅིག་བསྟན་ཆོག་པ་ཅིག་ད། ད་འདུག་སེ་རེད་དེ། ད་དེ་ལུ་དྷི་ཡ་ན་ཕར་ཊ་རན་སི་ཕར་བཏང་ཡ་རེད། དེ་ག་རེ་ཟེར་ན་ལུ་དྷི་ཡ་ན་འབོ་རེ་ཤ་སྟག་ཞིག་རེད། ཚང་མ་ལུ་དྷི་ཡ་ན་འབོ་རེ། ད་དེ་ཕར་སྐྱེལ་བཞག་རེད། ཕ་གི་ཊ་རན་སི་ཕར་ལ་སྐྱེལ། དེ་ལུ་དྷི་ཡ་ན་ལ་འགྲོ་བཞག་རེད་ཚང་མ། དང་པོ་འདུག་བྱས་པེ་ཀིང་འདྲ་པོ་བྱས་ཡིན་ཏེ། ད་ཡང་ཕ་གི་འབོ་རེ་གཅིག་ལྷག་དེ་བཞག་ཕ་གི་ཆུང་ཆུང་དེ། ད་སང་ཉིན་ཞོགས་ཀས་སྐྱེལ་ག་ལ་མ་ལ་ཡང་འབོ་རེ་ཞིག་སྣོན་པ་ཅིག་བརྒྱབ་བྱས་འདི་ག་བླུགས་བྱས་ནི་བཏང་བཞག་ཡིན་ཕ། ལུ་དྷི་ཡ་ན་ལ། འབོ་རེ་སྟོང་པ་འདུག་བྱས་ནི་སྐྱེལ་དགོས་རེད་ང་ཚོས། ཨ་ནི་ཕོམ་ཤོག་ཞིག་བརྒྱངས་བྱས་བར་ད་ན་ལ་ནི་ཕོམ་ཤོག་ཞིག་བརྒྱངས་ཡ་རེད་ང་ཚོ་དེ་བྱས་པུལ། འོ་དེ་བརྒྱངས་བྱས་ནི་ཕར་སྤྲད་བཞག་ཡ་རེད། ཡ་ཡ། ད་ང་དེ་ཕར་བྱས་ད་ཁྲོམ་སར་ཅིག་འགྲོ་ཡ་ནི་ཁྲོམ་སར་ངས་ཅིག་བསྟན་ཆོག་ཅིག་ད་ལ་སི་ད་ཡིན་དེ་ག་འདྲའི་ག་འདྲའི་བྱས་བྱས་ངས་ཅིག་བསྟན་ཆོག་ཅིག་ཨོ་ད་དེ་ཅིག་གཟིགས་གནང་ད། ཇེ་པུར་ཁྲོམ་སྟེང་པུ་ར་དེ་བཀྲུས་ནི་དེ་ད་ཚང་མས་དེ་ཁྲོམ་ས་རྒྱབ་ལོགས་པུ་ར་ཁྲོམ་སྟེང་བཀྲུས་བྱས་དེ་སྐམ་བཞག་ཡོད་རེད་ཚང་མ་ལ་དེ། ཕ་གི་ད་ཀམ་བལ་ད་པུ་ར་ཆ་ཚང་བཀྲུས་བྱས་ཕ་གི་ད་དེ་འདྲ། ཁྲོམ་སྟེང་པུ་ར་བཀྲུས་བྱས་ད་ཁྲོམ་ས་རྒྱབ་ལོགས་སྐམ་བཞག་བཞག་ཚང་མས། ཡ་ད་དེ། ད་གིན་དེ་རྐང་གསུམ་ར་གསུམ་ལྷག་དེ་བ་འདིའི་བཙོང་ཚར་སོང་དེ། ཁོང་ཚོས་ཉོས་སོང་རྐང་གསུམ་ར་གསུམ་དེ། དེ། གཙང་མ་གཙང་རྐྱང་ཆགས་སོང་ད་དེ། ཨེ་རེད། རྐང་གསུམ་དེ་ཁོ། འདི་སྐྱེ་དམན་དེ་བཙོང་བཞག་སོང་དེ་སྐྱེ་དམན་གཉིས་དེ། ཁོ་ཚོས་ཉོས་ནས་ཁྱེར་ཕྱིན་སོང་རྐང་གསུམ་ར་གསུམ། རྐང་གསུམ་དེ་བཙོང་སོང་། ཡ། དེ། ང་ཚོ་ཁྲོམ་ས་གི་གཱཌ་གཉིས་དང་གློག་བཟོ་མཁན། ཁོ་རང་གསུམ་འདི་རེད་དེ། ད་ཁོ་ཚོ་དུས་ཚོད་རྫོགས་རེད་ཤག་དེ། ཁོ་སྐད་གྲགས་ཆེན་པོ་རེད་ད། ཀ་ལུ་ཟེར་གོ་རེད་ཁོ་ལ། ཁོ་གཅིག་ནན་ཅི་ཟེར་གོ་རེད། གཅིག་ལ་བིཤ་ནུ། རོགས་པ། གློག་བཟོ་མཁན་གྱི། དཔེ་ཡག་པོ་རེད་དེ། གློག་བཟོ་མཁན་དཔེ་ཡག་པོ་རེད་དེ། ཡ་ད་དེ། ཁྲོམ་ས་ཞིག་བསྟན་ཆོག་ཞིག་དེ། ད་ཁྲོམ་ས་སྔོན་མ་ག་འདྲས་བསྟན་གྱི་མེད། ད་ལྟ་ག་འདྲས་བསྟན་གྱི་མེད་ཅིག་གཟིགས་རོགས་གནང་ཞུ་ཡིན་ཚང་མ་ལ། དེ། ད་ཇ་བཙོང་ཚར་ཤག་ཟ་ཁང་སྒོ་བརྒྱབ་ཚར་ཤག་ཕ་གི། ད་ཇ་གཅིག་པུ་རེད་ཤག་སྔོན་མ་དེ། ཨ་མ་ཆོས་སྒྲོན་ད་ལ་འོ་ཟེར། ཅ་ལག་བདག་དེ་རེད། ད་དེ་ཤོག་ལ་གང་ཁ་ཤས་མ་གཏོགས་ལྷག་མི་འདུག་དེ། དེ་ཁྲོམ་སར་གཅིག་གཟིགས་དང་། གང་ཁ་ཤས་མ་གཏོགས་ལྷག་མི་འདུག་དེ། འདི་བ་དེ་ངའི་ཁྲོམ་ས་རེད། སྒོ་བརྒྱབ་ཚར་རེད། ཁྲོམ་ས། འདི་དེ་ཆུང་བདག་ཁྲོམ་ས་སྒོ་བརྒྱབ་ཚར་རེད་དེ། ནང་ལོགས་ལ་པའིབ་དང་དེ་ཚོ་བསྡམས་ཏེ་བཞག་ད། ངས་ཅིག་བསྟན། འདི། ཆུང་བདག་མི་ལག་ད་པའིབ། ཕ་ཏ་དེ་གའི་ལྐོག་དེ་ཚོ་དེ། ཁྲོམ་ས་པུ་ར་གཏོར་དེ་ཡོད་རེད། དེ་མ་རེད་དེ། ད་ཁོ་ཁྲོམ་ས་འདི་མ་གཏོགས་ལྷག་ཡོད་མ་རེད་དེ། ཆུང་བདག་ཅ་ལག་འདི་མ་གཏོགས་ལྷག་ཡོད་མ་རེད་དེ། ཅ་ལག་འདི་གཅིག་པུ་ཞིག་ལྷག་ཤག་པིས་ཁ་ཤས་ཤིག་མི་འདུག་མི་འདུག་འདི། མེ་ཌམ་སྐལ་ལྡན་ལགས་སུ་སྐད་གྲགས་ཤོར་ཏེ། ཅ་ལག་མང་པོ་ཞེ་དྲག་མི་འདུག་ཇ་ཀེཊ། ད་ལོ་ཇ་ཀེཊ་དཀར་པོ་ཚོ་འགྲོ་མ་སོང་ད་ཞེ་དྲག་དཀར་པོ་པུ་ར་ལྷག་ཤག་ག་ས་ལྷག་ཤག་སྟེ། ད་ཅ་ལག་མང་ཤོས་འདིར་ད་ལྟ་ཁོ་ཚོ་ལྷག་འདུག་དེ། ཁ་སང་བས་ཅ་ལག་བདག་དེར་ཁོ་ད་ཁོ་ཡུག་སྟོང་པ་བཟོས་སོ་ཞིག་ད་སྦྱིན་བདག་ཨ་སི་ལི་འདིར་ད་དེ་ཁྲོམ་ས་དེ་སྦྱིན་བདག་ཨ་སི་ལི། ཨེ་ལོ་ས་དེ་ཡར་དེ། ད་དེ་ཁྲོམ་ས་བར་ཆུ་ལོག་ཐོན་དེ་ཡོད་རེད་དེ། ཁྲོམ་ས་བར་ཆུ་ལོག་སླེབས་དེ། དེ་ཉི་མ་ཁོ་ལ་ཀོཊ་དག་དག་རེད། ཇ་ཀེཊ་དག་དག་རེད། ད་པུ་ར་ག་ལ་ཐུ་ལེ་སོང་ཞིག་པུ་ར། དེའི་ཏེས་པ་ཞིག་མི་འདུག་དེ། དེ་ཤུགས་རྐྱེན་གྱི་སྐོར་དེ་ད་ཡིན་འདྲ་སོང་ཡིན། Item. Only item. Only item. ཨའི་ཊམ་འདི་ངའི་ལ་ཡི་རོ། ཕྱི་ཟླ་10པའི་ཏ་རིག་10ལ་ཕ་ཡ་ཤ་ཞལ་འདེབས་རྒྱབ་ལེ། ད་འདི་འདིར་ནས་འཕྲིན་ལས་ཀྱི་ཁྲོམ་ས། ཁོ་འཇོན་པོ་ཞུ་དུ་གཡོག་པོ་འདི། སྙེ་མ་ཁོ་ཆུང་དག་ཁ་ལག་བཟོ་ཉེ་རེད། དེ་ཞུ་ད། དེ་ནས་ཁོ་ལོ་གཅིག་གོ་སླེབས་མ་སོང་། ཆུང་དག་སར་སླེབས་མ་སོང་། དེ་ནས་ཁོ་དེ་ཞུ་ལ་ཕ་གི་ཇུ་ལེ་ལགས་ཅིག་ཇུ་ལེ་ལགས་ནི་ད་འཕྲིན་ལས་ཚུགས་ར་དེ། ཁོ་དཔེ་འཇོན་པོ་རེད་དེ། ཚོང་ཉེས་པ་དུ་ཁོ་ད་དེ། གཅིག་དེ་ཁོ་ར་དེ་འཕྲིན་ལས་གཡོག་པོ་གཅིག་དེའི་ཉན་པ་དེ། སྦྱིན་བདག་གཉིས་ཆ་དེ། དེ། ཁོ་ནི་རྒྱག་རུ་རྒྱག་འགྲོ་འདུག་ག་རེ་བྱས་ན་ཧ་གོ་མི་འདུག་རྒྱག་རུ་རྒྱག་རུ། ཁོ་ལ་སེམས་ཁྲལ་སྐྱེ་དགོས་ཡོད་ས་མ་རེད་ཀྱང་། མ་རྩ་ལོངས་མ་སོང་། མ་རྩ་ལོངས་མ་སོང་། མ་རྩ་མང་ལ་སྟོང་པ་བསྟན་འདུག་ཡ། མ་རྩ་ལོངས་མ་སོང་། ཁྲོམ་ས་འདི་འདྲ་རེད་ད། བོད་ཀྱི་ཆ་ཨོ་སྟོང་། དེ་ལས་ཞེ་དྲག་མི་འདུག་ཉིན་ཞིག་རང་ལ། དེ་ལས་མི་འདུག་ཨ་དེ། ཤ་ལ། ཨ་ལས། ད་དེ་སྒྲུང་བཤད་ནི་དེ་ཞེ་པོ་ར་ད་ཁོ་ཚོ་ག་རེ་སྒྲུང་བཤད་ཀྱི་ཡོད་ན་དེ་སྒྲུང་བཤད་ནི་དེ་ཞེ་པོ་ར། དེ་ད། པུ་ར་དུབ་སོ་རྒྱབ་དེར་དེ་ཅ་ལག་པུ་ར། ཕ་གི་དེ་རྐང་གསུམ་ལ་ཞིག་སྙིང་རྗེ། ང་ཚོ་ག་ཅ་ལག་རྐང་གསུམ་ལ། ཡ་ད་དེ། ད་རྐང་གསུམ་ར་གསུམ་ལ་ཞིག་དེ། ད་ཡང་པོ་དོག་པོ་མེད་གི་འདུག་ཀོལ་དེས་ལ་ཞིག་ཅ་ལག་བས་ཏིན་པིས། རྐང་གསུམ་ར་གསུམ་དེ་ད་ཉལ་ཚ་གི་བཟོ་རེད་དེ། དེ་ད་ཟླ་ཉིན་ལྷ་མར་དེ་ད་ད་ལོ་ར་ཤ་དེ་སྐད་ཞིག་ད་དེ་གཙང་མ་གཙང་ཡང་བཟོས་རེད། ཁོ་ཚོང་པའི་ཉན་པ་འདུག་བས། ཁོ་ཉི་མ་ཨ་ཅག་ཕུན་ཚོགས་མཉམ་དུ་འགྲོ་གི་རེད། ད་ད་ལོ་ང་ལ་ཚུར་རག་རོགས། ཁོ་ཡ་ཡི་ཉན་པར་ཞིག་སོང་། ཡ་ད་དེ། དེ་ལས་མི་འདུག་ད་ཅ་ལག་དེ་ཐ་ལ་ཐུ་ལེ། ཐ་ལ་ཐུ་ལེ། དེ། ཅ་ལག་ཞེ་དྲག་དེ་ཅ་ལག་ཨོ་སུ་འདུག་ད་དེ། ཁོ་ལ་ཅ་ལག་མང་པོ་ལྷག་ཤག་ཨ་ནི་ཡ་གི་ལ་ཅ་ལག་མང་པོ་ལྷག་ཤག་དེ་ཏང་ཏ་ལི་དང་ཏང་ཙ་ཤ་དེ། ཤ་ལ་བོ་ར། དེ། Hi, Sijo. Subscribe, like, okay? ཨོ་ཁེ། དེ། དཀོན་མཆོག་གསུམ། དེ། Smile. དེ། ཝ་དཀོན་མཆོག་གསུམ། དེ། ཡ་ཡ་ད་ད་ག་ར་ཞུ་ཡ་ཡིན་ད་དེ། ད་ཁྲོམ་ས་གི་དེ་ད་ད་ལོ་རྩིས་གཞི་དེ་ད་རྫོགས་སོང་འདུག་ཕྱིན། ཨ་ནི་སང་ཉིན་ཉི་མ་གཉིས་གསུམ་བྱ་ད་འོ་ཚོ་ལོག་འགྲོ་ཡ་ཡིན། ཚང་མ་ལོག་འགྲོ་ཡ་ཡིན། ད་ལྷོད་ལྷོད་སོང་ད་ཇེ་པུར་བཱའི་བཱའི་ཕྱིན་འགྲོ་ཡ་རེད་ད་འོ་ཚོ།